མ་དེ་ལ་ངས་སླར་ཡང་འདུག་སེ་ཅིག་ཞུས་ཆོག་པ་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན། བོད་གངས་ཅན་པ་གི་མགོན་སྐྱབས། ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྔོན་དུ་གུས་ཕྱག་བཏང་བའི་ཐོག་ནས། ཨ་ནི་ད་རིང་འདི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ། ད་ག་ནང་བཞིན་སྒོམ་སྡེ་རིན་པོ་ཆེ། ཨ་ནི་ད་ལྟ་རི་ཀོན་ཆོས་འཁོར་དགོན་དུ་རིས་སུ་མ་ཆད་པའི་གི་སྐྱབས་གནས་དགེ་འདུན་རྣམ་པ། སྤྱི་ཟུར་རྣམ་པ། ཨ་ནི་ད་ལྟ་དེ་སུད་སི་བོད་རིགས་མི་མང་གི་སྐུ་ཚབ། མདོ་སྨད་ཆོལ་ཁའི་གི་ཚོགས་གཙོ། ང་རང་ཚོ་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཚོགས་ཟུར་ཚེ་ཕུན་ལགས། དེ་དང་དེ་བཞིན་དུ་ཨ་ནི་ད་ལྟ་དེ་ད་ས་གནས་དེ་ཚོགས་ཁང་དེ་ནང་ལ་ཡོད་པའི་གི་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་ཡོངས་ལ། ངས་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྐབས་11གི་རྒྱུན་ལས་སྤྱི་ཡོངས་ཀྱི་ངོས་ནས་འདུག་ཚང་མ་ལ་འདུག་སེ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡོད། རྣམ་པ་ཚོར་ཞུ་ཡས་གཅིག་ལ། ད་རེས་དེ་སྐུ་ཚབ་དོན་གཅོད་འདུག་སེ་བཅར་ཐུབ་མི་འདུག་ད་ལྟ་ཕལ་ཆེར་ད་མང་པོ་ཅིག་དྲ་རྒྱ་ནང་གཟིགས་མཁན་ཡིན་ན། ད་ལྟ་ང་ཚོ་བོད་ཀྱི་ད་རྩ་དོན་ཐོག་ལ་ད་ལྟ་ཕ་གིའི་ཨི་ཊ་ལི་ལ་འདུག་སེ་ད་ལྟ་ཕ་གིའི་མཛད་འཆར་ཞིག་འདུག་ད་ག་ནང་བཞིན་ད་ལྟ་ང་ཚོའི་སྤྱི་ཟུར་ངག་དབང་ལགས་འདུག་སེ་དགོངས་པ་ཞུས་གནང་སོང་། དེ་ནས་ད་ལྟ་དེ་བོད་རིགས་མི་མང་གི་ཚོགས་གཙོ་སྐབས་བབ་ཨི་ཊ་ལིར་འདུག་ཨ་ནི་ལས་ཚབ་ད་ལྟ་དེ་ནོར་བུ་ལགས་འདུག་སེ་བྱས། ད་ལྟ་རྒྱུན་ལས་ནོར་བུ་ལགས་འདུག་སེ་བཏང་ཡོད་རེད། དེ་ནས་ད་ལྟ་བོད་སུད་བོད་མཐུན་འབྲེལ་ཚོགས་པའི་གི་ད་ལྟ་ཁོང་ཚོ་འདུག་སེ་ཕེབས་ཐུབ་མི་འདུག་འདུག་སེ་ང་ཁ་སང་འདུག་སེ་ལོས་སླེབས་སོང་། ཨ་ནི་དེ་ནས་ད་ངས་བརྗེད་མེད་ན་དེ་འདྲ་ཡིན། དེ་ནས་བུད་མེད་ཚོགས་པ་ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། ད་རིང་འདུག་སེ་ད་ལྟ་ཁོང་ཚོ་འདུག་སེ་ཁོང་ཚོའི་ཚོགས་གནང་གི་ཡོད་རེད། གཞན་ད་ལྟ་ང་ཚོ་དེ་དགོངས་པ་ཞུ་མཁན་འདི་འདྲ་ཅིག་རེད། ཨ་ནི་སྤྱི་ཡོངས་ཚང་མ་འདུག་སེ་ང་ཚོའི་མགྲོན་བརྡ་དང་ང་ཚོའི་གི་ད་ལྟ་དེ་ཚོགས་ཟུར་དང་ཟུར་པ་རེད། ཨ་ནི་ད་ནང་བཞིན་གྱི་འགན་འཁྱེར་མཁན་སྤྱི་ཡོངས་ཚང་མར་འདུག་སེ་ང་ཚོ་ད་ལྟ་སྐབས་10པའི་ངོས་ནས་ད་ལྟ་དེ་ནམ་རྒྱུན་ཆ་རྐྱེན་ད་ང་ཚོ་ཡི་གེ་བཏང་ཡག་ཅིག་འདུག་སེ་བཏང་ཡིན། ཨ་ནི་ཕེབས་དང་མ་ཕེབས་དེ་སྐབས་སོ་སོ་སོའི་གི་ཡི་གེ་འབྱོར་བའི་ཐོག་ནས་འགན་འཁྱེར་ཡག་རེད། འོ་དེ་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་དེ་ནས་ད་དེ་ངས་ད་ལྟ་དེ་སྐད་ཆ་བཤད་ཡག་དེ་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ལྟ་ང་ཚོ་དབུས་གཙང་ཆོལ་ཁ་དེ་འདུག་སེ་ཚགས་ཚུད་པོ་ཚོགས་དགོས་ཡག་གི་གཙོ་བོ་དེ་འདས་པའི་གི་ང་འདུག་སེ་མར་རྒྱབ་ལོགས་ཅིག་བལྟས་ཡིན་ན། ཐོག་མར་དེ་འདུག་སེ་ད་ལྟ་1986ལོར་འདུག་སེ་ཨ་ནི་ང་རང་ཚོ་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ད་ཅིག་གི་ཡུལ་མི་ཅིག་གི་ཤེས་ཡོན་ཅན་ད་ལྟ་གཙོ་བོ་ད་ལྟ་དེ་ཀ་སྨད་བློ་བཟང་ལགས་ཀྱིས་གཙོས་པའི་གི་ད་ལྟ་སྐབས་དེ་དུས་ཀྱི་ནས་ཨ་ནི་ཅིག་གི་ད་ཁ་ལོ་རང་ཚོ་ད་མང་པོ་ཅིག་འདུག་སེ་དེ་རུང་ཕྱིན་ཚར་རེད། ཡིན་ནའི་ཁོང་རྣམ་པའི་གི་ད་ཅིག་གི་ཐུགས་རྗེ་བཀའ་དྲིན་ཟེར་ནའི་འདྲ། ཁོང་རྣམ་པའི་གི་འགན་ཁུར་འཁྱེར་བའི་ཐོག་ནས་སྐབས་དེ་དུས་ཀྱི་ནས་ཨ་ནི་དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁའི་གི་ད་ལྟ་ད་མི་མང་ལྷན་འཛོམས་དེ་དང་པོ་དེ་སྤྱི་ཟླ་9པའི་གི་ཚེས་27ལ་འདུག་སེ་ཚོགས་བཞག་སྐབས་དང་པོ་དེ། ཨ་ནི་དུས་ད་ལྟ་བར་དུ་སྐབས་ད་11འདུག་སེ་གྲུབ་པ་རེད། ཨ་ནི་སྐབས་10པ་བར་དུ་འདུག་སེ་ད་ལྟ་ཚོགས་ཟུར་ད་ལྟ་དེ་དཔལ་ཁང་དཔལ་ལྡན་ལགས་རེད། དེའི་གི་བར་གྱི་ལོ་10འི་ནང་ལ་ཅིག་གི་ད་ལྟའི་སྐབས་སོ་སོའི་གི་ཨ་ནི་ཚོགས་གཙོ་རེད། ཨ་ནི་རྒྱུན་ལས་རེད། རྣམ་པ་ཚོ་གི་ཚང་མས་གི་ད་འགན་འཁྱེར་བའི་ཨ་ནི་ཅིག་གི་ད་ལྟ་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་ཤ་ཞེན་ཡོད་པའི་ཐོག་ནས་ཨ་ནི་ད་ལྟ་འདུག་སེ་གནས་ཐུབ་པ་དེ་ཁོང་རྣམ་པའི་གི་བཀའ་དྲིན་དང་། ཨ་ནི་ཁོང་རྣམ་པའི་གི་རྒྱབ་ལ་ད་ལྟ་ང་རང་ཚོ་ད་ལྟ་དེ་ཆོལ་གསུམ་བོད་རིགས་སྤྱི་ཡོངས་འདུག་སེ་རྒྱབ་སྐྱོར་གནང་བ་རེད། དེ་ལ་ད་ལྟ་ཨ་ནི་ང་ཚོ་ད་སྐབས་11གི་ངོས་ནས་སླར་ཡང་འདུག་སེ་ཁོང་རྣམ་པའི་གི་མཛད་རྗེས་ལ་ང་ཚོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སྐབས་བར་པ་ང་ཚོ་དེ་སྐབས་11ཡིན། སྐབས་11གི་ངོས་ནས་ད་ང་ཚོ་དེ་ལོ་ཡུན་དེ་གཉིས་པ་འགྲོ་གི་ཡོད། ལོ་མཇུག་མ་དེ་ལོ་གསུམ་པ་རེད། ཨ་འདུག་སེ་ཡང་ཅིག་སྐབས་11དེ་འདུག་སེ་རྫོགས་འགྲོ་བ་རེད། ཨ་དེ་ནས་སྐབས་12 13 ད་འདུག་སེ་མུ་མཐུད་འདུག་སེ་གནས་པ་རེད། ཨ་དེ་དུས་ག་ནས་ཚང་མས་ཀྱི་ད་ལྟའི་མི་མང་ཕེབས་པ་ནང་བཞིན་རེད། ཨ་ཡང་ཅིག་མ་ཕེབས་པ་དེ་གི་ཡང་ཅིག་མ་འོངས་དེ་འདྲས་ཅིག་གི་ད་ལྟ་ཅིག་གི་ད་ང་ཚོ་འདི་དྲ་རྒྱ་རེད་མི་ཟེར་ཡ་བ་ཟེར་བའི་ཐོག་ནས་ཅིག་ཡང་མཇུག་མ་དུ་བ་ཅིག་གང་མང་བ་འདུག་ད་ལྟའི་ནང་བཞིན་ཕེབས་ཐུབ་པའི་འདུག་སེ་ངས་རེ་བ་འདུག་སེ་སྨོན་འདུན་ཞུ་གི་ཡོད། ད་དེ་ནས་མར་ཕྱི་ལོགས་ཀྱི་བལྟས་ཡིན་ན། རྣམ་པ་ཚོ་གི་མང་པོ་ཅིག་ཕལ་ཆེར་ཧ་གོ་ཡོད་རེད། ང་ཚོ་དེ་ཀུན་བཟང་དམ་པ་ཆོས་ཀྱི་ཆོས་འཕེལ་ད་ལྟ་དེ་ཟློས་གར་གསར་འཛུགས་བྱས་ཡོད་རེད། དེ་ང་ཚོ་སྐབས་དང་པོ་ད་ལྟ་ནས་ད་ཡིན་ང་ཚོ་ད་ལྟ་སྤྱི་ཟླ་9་པའི་ནང་དུ་ཟེར་ཨ་ནི་སྤྱི་བཏང་ད་ལྟ་ང་ཚོ་དེ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་པའི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོད་དེ། ཡིན་ནའི་སྐབས་དེ་དུས་པ་ནས་མི་མང་ཕྲན་བུ་ཕྲན་བུ་ཅིག་འཛོམས་ཐུབ་ཡ་གི་དེ་འདྲ་ཅིག་ཡོད་རེད། དེ་ལ་བལྟས་བྱས་བྱས་ང་ཚོའི་གི་ད་ལྟ་སློབ་གྲྭའི་ཚོགས་ཁང་ནང་ལ་དེ་མ་གཡར་བྱས། ད་ལྟ་ང་ཚོ་པའི་རི་ཀོན་སློབ་གྲྭའི་ཚོགས་ཁང་ནང་ལ་གཡར་བྱས་བྱས་ཨ་ནི་ཡང་འདུག་སེ་ང་ཚོ་དུས་སྟོན་སྟབས་བདེ་བཏང་བའི་ཐོག་ནས་ཨ་ནི་སྐབས་དེ་དུས་ང་ཚོ་དེ་ཟློས་གར་ཐེངས་མ་དང་པོ་དེ་ང་ཚོ་འདུག་ཟླ་ཉིན་2021་ལ་འདུག་སེ་དེ་འཁྲབ་ཡོད་རེད། ད་ལོ་འདུག་སེ་ཨ་ནི་མི་མང་ད་ང་ཚོ་དེ་མང་པོ་ཅིག་ད་སྤྱི་ཡོངས་ད་ནད་རིམས་དེ་ཕར་འདུག་སེ་ད་མེད་པ་འགྲོ་དུས་ཀ་ནས་ཨ་ནི་མི་མང་ཚང་མ་འདུག་སེ་ད་དངོས་སུ་ཕ་གིར་འདུག་སེ་གཟིགས་ཡ་ཅིག་དེ་བྱུང་བ་རེད། དེ་ནས་ད་ལྟ་ཟློས་གར་གྱི་ཐོག་ལ་ཅིག་ཞུས་ཡིན་ན། ཨ་ནི་སྐབས་དེ་དུས་ཀ་ནས་ད་ལྟ་ཟླ་ཉིན་ནས་བྱས་བྱས་ད་ང་ཚོ་ཟློས་གར་དེ་ཚགས་ཚུད་པོ་ཅིག་ཡོད་རེད། ད་ཟློས་གར་དེ་ཚགས་ཚུད་པོ་ཡོད་དུས་ཀ་ནས་ཡང་ཅིག་གི་ད་ལྟ་འཁྲབ་ཆས་ཅིག་གི་རེད། ད་ནང་བཞིན་ཅིག་ད་ཅིག་མང་པོ་ཅིག་དགོས་ཡོད་དུས་ཀ་ནས་ཡང་ཅིག་ང་རང་ཚོ་ད་ལྟ་དབུས་གཙང་ཆོལ་ཁའི་གི་མི་མང་རེད། ད་ནང་བཞིན་ང་ཚོ་ཅིག་གི་གཞན་པ་དེ་འདྲ་ལ་ཞལ་འདེབས་སློང་བྱས་བྱས་ད་ལྟའི་སྐབས་སུ་བབ་པ་ལ་ང་ཚོ་ད་ལྟ་དེ་དབུས་གཙང་ཆོལ་ཁ་ལ་ད་ལྟ་ཟློས་གར་ལ་འདུག་སེ་འཁྲབ་ཆས་གསུམ་ད་ལྟའི་སྐབས་སུ་བབ་པ་ལ་གསར་པ་ཅིག་ཡོད། ཨ་ནི་དེ་ད་ལྟ་མཐུན་འགྱུར་གནང་མཁན་ད་ལྟ་དེ་དཔལ་འབྱོར་ཐོག་ནས་ང་ཚོ་ཞལ་ལག་ཞུ་བ་ལ་འདུག་སེ་ཁོང་རྣམ་པ་ལ་འདུག་སེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟའི་འཁྲབ་ཆས་དེ་གའི་རྣམ་པ་ཚོས་ད་ག་ལེ་ག་ལེ་གཟིགས་ཀྱི་རེད། ཨ་ནི་གཟིགས་མོ་དེ་ཡང་དེ་འདྲ་གཞན་པ་དེ་འདྲ་མང་པོ་ཡོད་རེད་ཟེར་བ་ནང་ཞུ་ཡ་ཡིན། དེ་ནས་ད་ལྟ་ཞུ་ཡས་གཅིག་ལ། ད་ང་ཚོ་དེ་ཟློས་གར་དེ་ཕར་རྒྱུན་རིང་པོ་འདུག་སེ་གནས་དགོས་དུས་ཀ་ནས་ཨ་ནི་ཡང་ཅིག་ག་ལེ་ག་ལེ་ཡང་ཅིག་གི་ལོ་ད་ལོའི་ནང་ལ་འདུག་སེ་དཔལ་འབྱོར་ཐོག་ལ་ཅིག་འགྲོ་སོང་མང་པོ་འགྲོ་དུས་ཀ་ནས་ད་ལྟའི་སྐབས་བབ་ཀྱི་ད་ལྟ་རྒྱུན་ལས་སྐབས་11་ནང་ནས་ད་གྲོས་ཆོད་ཅིག་བཞག་བྱས་བྱས་ད་ཟློས་གར་ལ་ལོ་གཅིག་ནང་ལ་སྒོར་མོ་1500་500་འདུག་སེ་བཏང་ཆོག་ཡ་འདུག་སེ་བཞག་བཞག་པ་རེད། འོ་དེ་མི་མང་ཚང་མ་འདུག་སེ་སྙན་སེང་ཞུ་ཡ་དེ་འདྲ་པོ་བྱུང་སོང་། དེ་ནས་ད་རྣམ་པ་ཚོ་ད་ཟླ་ཉིན་ཕ་གིར་ང་ཚོ་དེ་དུས་ཆེན་གྱི་ཕ་གིར་ལ་ཕེབས་མཁན་ཚོ་ཕལ་ཆེར་གནང་བ་འདུག་སེ་གོ་བསྡད་ཡོད་རེད། ཡིན་ནའི་དེ་ད་ལྟ་བོད་རིགས་ང་ཚོ་མི་མང་མང་པོ་ཞིག་ཅིག་ཕེབས་ཤག་རྣམ་པ་ཚོར་ཞུ་ཡ་གཅིག་ལ། ཟླ་ཉིན་ད་ལྟ་དེ་ཟླ་ཉིན་ཟེར་ན་ད་ལོ་འདི་དང་འདུག་སེ་ང་ཚོ་ད་ལྟ་ཕ་གིའི་དབུས་གཙང་དབུས་ནས་འདུག་སེ་ཚོགས་ཆེན་ཚོགས་ཡོད་རེད། སྐབས་དེ་དུས་ཀ་ནས་ཅིག་ས་གནས་ཁག་སོ་སོ་སོ་ལ་འདུག་སེ་ཞལ་འདེབས་ད་ལྟ་ཕ་གིའི་ད་འགྲོ་སོང་ཆེན་པོ་འགྲོ་དུས་ཀ་ནས་ཨ་ནི་ཞལ་འདེབས་དེ་འདྲས་ཅིག་བསྡུ་ཡ་ཅིག་རེ་བ་དང་འབོད་སྐུལ་ཅིག་བཏོན་ཡོད་རེད། ང་ཚོ་ད་ལྟ་སྐབས་11་ངོས་ནས་ད་ལྟ་ཕ་གིའི་སྐབས་15་གི་ད་ཕ་གིའི་འགྲོ་སོང་ཆེད་དུ་ལ་ང་ཚོ་དེ་སྒོར་མོ་སུད་སྒོར་2000་ཅིག་འདུག་སེ་ཞལ་འདེབས་ཕུལ་ཡ་ཅིག་གོ་སྐབས་བྱུང་སོང་། དེ་མཉམ་དུ་ལ་ད་ལྟ་མང་པོ་ཅིག་འདུག་མཁྱེན་གྱི་ཡོད་རེད། མང་པོ་ཅིག་ཕལ་ཆེར་མཁྱེན་གྱི་ཡོད་མ་རེད། ད་ལྟ་ང་ཚོ་ས་གནས་དབུས་གཙང་ཆོལ་ཁའི་གི་ད་ལྟ་སྲི་ཞུའི་ཞལ་འདེབས་ད་རང་ལོ་18་ཅིག་བརྒལ་བ་ཡིན་ན་སྒོར་མོ་25་ཙམ་དེ་འདྲ་བསྡུ་ཡ་ཅིག་ཡོད་རེད། སྐབས་ང་ཚོ་དང་པོ་ནས་ད་ལྟ་རྒྱུན་ལས་སྤྱི་ཡོངས་ཚང་མའི་གི་དམ་བཅའ་ཟེར་ནས་འདྲ། ང་ཚོ་གཅིག་གི་ཚོགས་འདུ་དང་པོའི་ནང་ལ་གཅིག་གི་ག་རེ་ཅིག་འཁོད་བསྡད་ཡོད་ཟེར་ན། རྒྱུན་ལས་རེ་རེ་ངོས་ནས་ང་ཚོ་མི་ད་མི་ཟེར་ནས་འདྲ། ང་ཚོ་དེ་ཚོགས་མི་50་50་དེ་འདྲ་ཅིག་བསྡུ་ཐུབ་ཡ་གི་དེ་འདྲ་ཅིག་རེ་བ་དང་འདུག་སེ་འབོད་སྐུལ་ཞུས་བཞག་པ་རེད། ཨ་ནི་ཟླ་ཉིན་ད་2021་ལ་འདིའི་གི་རྒྱུན་ལས་སྐབས་11་གི་ཤུགས་རྒྱས་པའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་སྲི་ཞུའི་ཞལ་འདེབས་སྒོར་མོ་ད་6000་མ་ཟིན་འདུག་སེ་རག་སོང་། ཨ་ནི་ལོ་འདི་ལ་སླར་ཡང་ང་ཚོ་ཟླ་ཉིན་ང་ཚོ་ཁ་བྱང་རག་བཞག་པ་འདི་ཡང་བསྐྱར་འདུག་སེ་ཡི་གེ་ཁ་སང་སྤྱི་ཟླ་9་པའི་ང་ཚོ་ད་རེས་དུས་ཆེན་གྱི་ཁྱབ་བསྒྲགས་དང་མཉམ་དུ་འདུག་སེ་བཏང་བཞག་ཡོད། རྣམ་པ་ཚོས་ཕལ་ཆེར་ད་ཡིག་སྒམ་ཐོག་ལ་འདུག་སེ་འབྱོར་ཡོད་རེད། ག་རེ་གི་འདུག་སེ་ཡང་དེ་ང་ཚོ་སྲི་ཞུའི་ཞལ་འདེབས་2022་ཀྱི་སྔར་རྒྱུན་ནང་བཞིན་འདུག་སེ་ཕུལ་ཐུབ་ཡ་གི་འདུག་སེ་ཨ་ནི་གནང་རོགས་བྱེད། འདིའི་གི་ཞོར་ལ། ད་ལྟ་དེའི་གི་ཞོར་ལ་ད་ལྟ་རྣམ་པ་ཚོ་མང་ཆེ་གི་སོ་སོའི་བཟའ་ཚང་གཉིས་ཆའི་དབུས་གཙང་ཡིན་ན། སྤྱིར་བཏང་ང་ཚོ་ད་ལྟ་སྒྲིག་གཞིའི་ནང་ལ་ད་ལྟ་དེ་གང་ཟག་ལོ་18་བརྒལ་སོང་ན་སྒོར་མོ་25་འདུག་སེ་ཕུལ་གི་ཡོད་འདུག་ཞུ་ཡོད་རེད། ཨ་ནི་ཡང་ཅིག་གི་བཟའ་ཚང་གཉིས་ཆའི་དབུས་གཙང་ཡིན་ན་ཨ་ནི་ཅིག་ཐུགས་བསམ་བཞེས་པའི་ཐོག་ནས་མ་འོངས་ད་ལྟ་དེ་ཨ་ནི་སྒོར་མོ་50་རེད། ཡང་དེ་ལས་མང་ང་ག་ཚོད་ཕུལ་ཐུབ་ན་གི་འདུག་སེ་ཕུལ་རོགས་བྱེད་ཞུ་ཡ་ཡིན། ད་དེ་ནས་ང་ད་དེ་ད་ ད་ཅི་ང་ཚོ་དེ་ཞོར་ལས་དེ་ལ་ད་ལྟ་དེ་བསྔོ་བ་སྨོན་ལམ་བཏོན་དེ་ངས་དེ་རྣམ་པ་ཚོ་གི་ངས་གསལ་བཤད་ཅིག་ཞུས་ཚར་ཡིན། ཡང་བསྐྱར་སླར་ཡང་ཞུ་ཡ་ཅིག་ལ་ད་ལྟ་ང་ཚོ་ཉེ་ཆར་སྤྱི་ཟླ་9པའི་གི་ཏ་རིག་21ལ་རེད་ཤག་ད་ལྟ་དབུས་ནས་ད་ལྟ་ཕ་གིའི་རྡ་རམ་ས་ལ་ད་ལྟའི་གི་བོད་ནང་གི་གནས་སྟངས་ཀྱི་ཛ་དྲག་ཐོག་ལ་འདུག་བྱས་ཕ་གིའི་ད་ལྟ་དེ་ཞབས་བརྟན་ཅིག་འདུག་བྱས་པ་རེད། ཨ་ནི་སྐབས་དེ་དུས་ཀྱི་ད་ལྟ་ང་ཚོ་དབུས་གཙང་ཆོལ་ཁའི་གི་ད་ལྟ་སུད་སི་དང་ལིག་ཏེན་སི་ཊན་དབུས་གཙང་ཆོལ་ཁའི་ངོས་ནས་ད་ལྟ་ཕ་གིའི་ལ་ད་ལྟ་དེ་སྐུ་འགྱེད་ཕུལ་ཡ་རེད། འདིའི་གི་ཕྱར་གྲུ་མཉམ་འདེགས་ཞུ་ཡ་ལ་ང་ཚོ་ད་ལྟ་ཕ་གིའི་དེ་འདྲ་ཅིག་གོ་སྐབས་ཅིག་བྱུང་སོང་། སྐབས་དེ་དུས་ག་ནས་ང་ཚོ་ད་ལྟ་ཕ་གིའི་དངུལ་དེ་སྒོར་མོ་28000མ་ཟིན་དེ་འདྲ་ཅིག་མཉམ་རུབ་བྱེད་གོ་སྐབས་བྱུང་སོང་། དེ་ནས་ཞུ་ཡ་གཅིག་ལ་ད་རྣམ་པ་ཚོ་མང་ཆེ་བས་མཁྱེན་གསལ་རེད། སྐབས་10པ་ནས་ད་ལྟ་དེ་དབུས་གཙང་སུད་སི་དང་ལིག་ཏེན་སི་ཊན་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་ད་ལྟ་དཔལ་འབྱོར་གྱི་བསྡུ་རུབ་ཆེད་དུ་ལ་ད་ལྟ་བར་དུ་དེ་གའི་དམིགས་བསལ་གྱི་དེ་ཡོད་མ་རེད། ང་ཚོ་གོ་བ་ཡིན་ན་གི་ད་ལྟ་སྲི་ཞུའི་ཞལ་འདེབས་དེ་གང་མ་འདུག་དམིགས་སུ་བཀར་འདུག་བསྡད་བསྡད་ཡོད་རེད། ཡིན་ནའི་སྐབས་10པ་ནས་ཆ་ཚང་ད་ང་ཚོ་འདུག་ཟེར་ད་ལྟ་མི་ད་དུ་མི་ག་ལ་ད་ལྟ་དེ་ད་མི་གི་ཨལ་བྷ་ནི་ཕེ་སི་འོ་དེ་འདྲ་ཅིག་མི་ག་ང་ཚོ་དེ་གསར་བརྗེ་འདུག་ཡོད་རེད། ཨ་ནི་ད་འདས་པའི་ང་ཚོ་ལོ་ཁ་ཤས་ཤིག་ང་འདུག་བྱས་ཡོད་རེད། འདས་པའི་ད་ལོ་གཉིས་ཙམ་ང་ཚོ་འདུག་བྱས་ནས་འདུག་བྱས་ཡ་མ་ད་ཡིན་ནའི་གི་ད་ལོ་ང་ཚོ་འདུག་བྱས་བྱས་ཡ་ཅིག་གོ་སྐབས་བྱུང་སོང་། མཇུག་མ་གི་ད་ཅིག་གི་ག་ལེ་ག་ལེ་ད་ལོ་འཆར་ཅན་དེ་འདྲ་ཅིག་ཡོད་ཡ་དེ་འདྲ་ཅིག་ཡོད་རེད། ཨ་ནི་སྐབས་དེ་དུས་མེད་ན་ང་ཚོ་ད་ལྟ་ཕྱག་རོགས་གནང་མཁན་མང་པོ་ཅིག་ལ་ང་ཚོ་འདུག་བྱས་འབོད་སྐུལ་ཞུ་གི་ཡིན། ཚང་མས་འདུག་བྱས་ཧུར་ཐག་འབད་ཐག་བྱས་པའི་ཐོག་ནས་ད་ལོའི་ང་ཚོ་འདི་དབུས་གཙང་ད་ལྟ་མི་གི་ད་ལྟ་ཨལ་བྷ་ནི་གི་གྲུབ་འབྲས་དེ་ཨ་ནི་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ད་ཕ་གིའི་དངུལ་ག་ཚོད་བྱུང་མ་བྱུང་དེ་ང་ཚོ་ཕ་གིའི་ད་ལྟ་ལོ་འཁོར་ལས་བསྡོམས་དེ་སྤྱི་ཟླ་4པའི་གསུམ་པ་བཞི་པའི་ནང་དུ་བྱས་ད་ལྟ་འདི་ཡོད་རེད། སྐབས་དེ་དུས་ནས་ང་ཚོ་རྩིས་ཁྲ་དེ་མ་ཞིབ་ཞིབ་མ་བསྟན་གྱི་ཡིན། ཨ་ནི་འདི་ཟེར་བ་ལ་ཞུ་ཡ་ཡིན། ཚང་མ་དེ་ལ་ཞུ་ཡ་གཅིག་ལ་ཨ་ནི་ད་ལྟ་བར་དུ་འདུག་བྱས་ང་རང་ཚོ་ད་ལྟ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ཀྱིས་འདུག་བྱས་ང་ཚོ་ད་ལྟ་དབུས་གཙང་ད་སྐབས་དང་པོ་ནས་བྱས་ད་ལྟ་སྐབས་36འཁེལ་འདུག་ཨ་ནི་ལོ་36འདུག་འགྲོ་གི་འདུག་སྐབས་11རེད་ཤག་ཚང་མ་ལ་འདུག་བྱས་ཨ་ནི་ཚང་མས་ཀྱི་དངོས་གནས་ཅིག་གི་ལྷག་བསམ་རྣམ་དག་གིས་ཅིག་གི་དཔལ་འབྱོར་ཐོག་ལ་ཅིག་རྒྱབ་སྐྱོར་བྱེད་ས་ཡོད་ན་རེད། ད་ནང་བཞིན་ཅིག་གཞན་ཅིག་ལས་འགུལ་ག་རེ་ཡོད་ན་རེད། ཚང་མ་འདུག་བྱས་མཐུན་འགྱུར་གནང་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ཡང་མ་འོངས་འདུག་བྱས་ད་ལྟ་ནང་བཞིན་འདུག་བྱས་མུ་མཐུད་འདུག་བྱས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཇུག་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་མི་ཡོངས་རྫོགས་ཨ་ནི་གང་མགྱོགས་ང་ཚོ་ད་ལྟ་དེ་བོད་རྒྱལ་ས་ལྷ་ས་ལ་འདུག་བྱས་ཨ་ནི་ད་ང་ཚོ་འགྲོ་ཐུབ་པའི་གི་དེ་འདྲ་ཅིག་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་དུས་ཆེན་འདི་ཚང་མ་སྤྲོ་པོ་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།